ཨ་ནི་གཞོན་སྐྱེས་ཚོ་ལ་ཡ། ཨ་ནི་ང་རང་ཚོ་ཐོག་མར་ད་རྒྱ་གར་ཡོང་བའི་ཁ་ཐུག་གནས་ཚུལ་ག་འདྲས་ཡིན་པ། ལྷག་པར་བོད་ནང་ལ་ཡ། ཨ་ནི་རྒྱ་མི་གུང་ཁྲན་གྱིས་ད་ག་འདྲས་ཟེར་སླེབས་སོང་། སླེབས་ནས་མགོ་སྐོར་ག་འདྲས་བཏང་སོང་། དེ་ནས་གཞུག་གུ་གདོང་པར་དུ་མར་བཤུས་བྱས་ཨ་ནི་ག་འདྲས་བྱས་སོང་། འོ་ད་འདི་ཡིན་དེ་ཁྱེད་རང་ཚོ་རྒན་པ་ཚོས་གཞོན་པ་ཚོ་འགྲེལ་བཤད་རྒྱག་ཡ་གལ་ཆེན་པོ་རེད་ཤག་ཤེས་སོང་ཨ། དེ་ནས་ང་ཚོ་རྒྱ་གར་སླེབས་ནས་ལམ་སང་རྒྱ་གར་སླེབས་མ་ཐག་ཏུ་ཅིག་ཟས་ཤོག་བཏུང་ཤོག་ཡོད་མ་རེད། ད་ཟས་ཤོག་བཏུང་ཤོག་རེད། ད་ག་ད་མེ་སན་པར་འབྱོར་བའི་ཁ་ཐུག་ནས་མི་མཐུན་ད་ཛ་དྲག་གི་མི་གི་སྐྱོབ་གསོ་དང་མཐུན་འགྱུར་བྱས་ནས་ཡོད་ཡོད་རེད། རེད་དེ་ཡིན་ནའི་ད་ཧ་ལམ་པའི་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་པའི་བཟོ་འདྲ་ཅིག་ད་ཆགས་བསྡད་ཡོད་རེད། ད་དེ་འདྲ་བྱས་ཡོང་བསམ་པ་ཅིག་ང་ཚོ་དེ་དུས་མ་སུ་རི་སླེབས་བསྡད་ཡོད་རེད། ཨ་ནི་ད་བོད་མི་ཨ་ནི་ཛ་དྲག་བྱས་ནས་བོད་ནས་ཚུར་བྲོས་ཡོང་མཁན་ད་མོན་བརྒྱུད་ནས་ཡོང་བསྡད་མཁན་དམག་སྒོ་ལ་བརྒྱུད་ནས་ཡོང་བསྡད་པ། ཨ་ནི་འབྲུག་དེ་བ་ནས་ཁ་ཤས་ཁ་ཤས་ཡོང་གི་ཡོད་རེད། ད་མང་ཆེ་དེ་དེ་ཨ་ནི་དམག་སྒོ་ལ་བརྒྱུད་ནས་ད་ཡོང་བསྡད་དེ་དུས་ད་ཛ་དྲག་བྱས་ནས་ཡོང་བསྡད་པ། འོ་ད་དེ་དེ་ཨ་ནི་རྐང་མེ་སན་པར་བསྡད། ཚ་བ་ཆེན་པོ་ཅིག་དེ་འདྲ་ཅིག་སྒང་ལ་ཡ་ད་ང་ཚོ་དཀའ་ལས་བརྒྱབ་བྱས། དེ་ནས་ཨ་ནི་རིམ་པས་རིམ་པས་ཀྱིས་འཚོ་ཐབས་གཞན་དག་གི་ཡོད་མ་རེད། ད་ལམ་སང་འགྲོ་བསྡད་ཡ་རེད། རེད་པ། དེ་འདྲའི་ཅིག་ཐོག་ནས་ཨེ་ཡང་ཅིག་གང་ལྟར་ཅིག་འགོ་སྟོད་བཙན་བྱོལ་གྱི་མི་ཚེ་འགོ་སྟོད་དེ་དཀའ་ངལ་གདོང་ལེན་བྱས་གཞིས་ཆགས་ཁག་དེ་ཡི་དེ་ཚ་བ་དེའི་དཀྱིལ་ལ་ཨ་ནི་ཤིང་ནགས་གཅོད་འབྲེག་བྱེད་ཡག་གི་མཚོན་པའི་ཨ་ནི་གླང་ཆེན་གྱི་འཇིགས་པ། འོ་ད་དེའི་དེ་དཀའ་ངལ་གདོང་ལེན་བྱས་ནས་ད་རིམ་པས་རིམ་པས་རིམ་པས་ཀྱིས་ཚར་ཕྲ་རུ་ཚུགས་པ་རེད། ཨ་ནི་གདན་ས་ཁག་དེའི་ཆ་བཞག་ནས་ཐོག་མར་མཐུན་རྐྱེན་སྐྱོ་པོ་དེ་འདྲ་ཅིག་འོག་ལ་དཔེར་ན་མི་གྲངས་ཆ་བཞག་ནས་རྒྱ་གར་གཞུང་གིས་ཨ་ནི་ཐོག་མར་མེ་སན་པ་རི་ལ་འབྱོར་བསྡད་པའི་དགེ་འདུན་པ་དེ་དགེ་འདུན་པའི་ནང་ནས་མི་300་ཐམ་པ་ཕྱིན་པ་ཡོད། རྒྱ་གར་གཞུང་གིས་མི་300་ཐམ་པ་ཞིག་ལ་རོགས་བྱེད་ཀྱི་ཡིན། ཨེ་ད་300་དེ་ཁྱོན་ནས་འགྲིག་མ་སོང་། ཉུང་དྲགས་སོང་། ད་1500་ཅིག་ཨ་ནི་དམིགས་བསལ་གྱི་བདག་པོ་སྤྲད་རོགས་བྱེད་ཟེར་ནས་ཨ་ནི་སྦག་ས་ཆོས་སྒར་ཟེར་དེ་ཚུགས་རེད། འོ་ད་ཡི་གེ་ཚ་བ་ཆེན་པོ། ས་ཆ་ཁུག་ཀྱོག་བྱས་ནས་ལྟོ་ཆས་དེ་ཚོ་མང་པོ་ཞིག་རྙིང་པ་ཆགས། དེ་རྙིང་པ་ཞིག་དང་ཁེལ་བྱས་དེ་འདྲས་ཀྱི་རྐྱེན་པས་ཨ་ནི་ཊི་བི་ན་ཚ་ན་བསྡད་མཁན་མང་པོ་ཞེ་པོ་ཆགས་བྱས། དཀའ་ངལ་ཞེ་པོ་ཆེན་པོ་རེད། ཨ་ནི་དེ་ནས་མར་གཞིས་ཆགས་ཁག་ལ་ཡར་སྤོས། ད་འདུག་འདུག་འདུག་བྱས་ནས་ད་ལྟ་ང་ཚོ་དཀའ་ངལ་རིམ་པ་བརྒྱུད་བྱས་ན། ཨ་ནི་རིམ་པས་རིམ་པས་ང་ཚོ་བཙན་བྱོལ་ད་ཆོས་སྡེ་ཁག་ཡིན་ནའི་རེད། སློབ་གྲྭ་ཁག་ཡིན་ནའི་རེད། འོ་ད་གཞིས་ཆགས་ཁག་ཡིན་ནའི་རེད། ད་དུང་ཡིན་ནའི་ཡར་རྒྱས་བཏང་དགོས་ད་མང་པོ་ཞེ་པོ་ཅིག་ཨ་འདྲ་ཡོད་རེད། དེ་ཡིན་ནའི་སྤྱི་ཡོངས་ཀྱི་ཐོག་ནས་ད་ང་ཚོ་ཅིག་གཞི་མ་རུ་ཡག་ཐག་ཆོད་ཚུགས་བྱས། ས་དེ་གི་དེ་གཙོ་བོ་བོད་རྒྱ་ཆེའི་མི་མང་ང་ཚོ་བཙན་བྱོལ་ཡོད་དུས་དེ་དེ་གི་དཀའ་ལས་བརྒྱབ། སོ་སོའི་པའི་ཅིག་ཕུགས་རྒྱང་རིང་པོ་ཅིག་དམིགས་ཡུལ་བཟུང་། ཨ་ནི་ངལ་བ་ཁྱད་བསད་ཀྱིས་ད་དཀའ་ངལ་གདོང་ལེན་བྱེད་པའི་ད་འབྲས་བུ་རེད། ཤེས་སོང་ང་། དེ་ཁྱེད་རང་ཚོ་གཞོན་པ་ཚོས་ཤེས་དགོས་རེད། དེ་འདྲ་ཡིན་དུས་ནི། ད་ཨ་འདྲ་པོ་འདུག་ང་ཚོ་བོད་པའི་བཙན་བྱོལ་བ་དེའི་དེ་གི་བོད་གངས་ཅན་པ་ཟེར་ཡག་གི་མིང་དེ་ང་ཚོ་མཛད་ཡོད་མ་རེད། ཤེས་སོང་ང་། འཛམ་བུ་གླིང་འདི་སྒང་ལ་དེ་རིང་ཁ་སང་བོད་ནང་གི་གངས་ཅན་པ་དེ་ཡི་དེ་གི་ཅིག་སེམས་ཤུགས་དང་སྙིང་སྟོབས། ཨ་ནི་ཡ་རབས་སྤྱོད་བཟང་དེ་འདྲའི་ཐོག་ལ་དེ་རིང་ཁ་སང་རྒྱ་མི་རིགས་ཀྱི་ནང་ནས་བསྟོད་བསྔགས་ཞེ་པོ་བྱེད་ཀྱི་འདུག་བ། ཨ་འདི་གནས་ཚུལ་ངན་གྲོང་གོ་བསྡད་ཡ་ལ་ཡ། རྒྱ་ནག་ནང་ལ་ནང་པ་དེ་ནང་པའི་གྲངས་ཀ་ས་ཡ་300་ལྷག་ཙམ་ཟིན་འདུག་ད་ལོ་གཉིས་ལོ་གསུམ་གོང་ལ་ཡ། ད་ཉེ་ཆར་དེ་བ་ཡང་རྒྱ་མི་དེ་འདྲའི་སྐད་ཆ་བྱུང་། ད་ས་ཡ་400་ནས་500་བར་ཟེར་གི། དེའི་ནང་ནས་མང་པོ་ཅིག་བོད་ཀྱི་ནང་ཆོས་ལ་ཡ་དོ་སྣང་ཡོང་བསྡད་ཀྱི་འདུག་དེ་འདྲ་ཟེར་གྱི་འདུག་ཙང་གང་ལྟར་རྒྱ་རིགས་ནང་ནས་ཡིན་ནའི་ད་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་ཙང་ནས་དགའ་པོ་བྱེད་མཁན་དེ་གནས་ཚུལ་ཤེས་ཡོང་དུས་ཙང་ནས་བོད་པ་ཟེར་ལབ་དུས་རྗེས་ལུས་ག་གེ་མ་ཤེས་མཁན་སྐྱོ་པོ་ཞེ་པོ་ཅིག་རེད་ཟེར་ནས་བཤད་བསྡད་ཡ་དེ་ད་དངོས་ཡོད་བདེན་པའི་ཐོག་ནས་ཁ་རུ་བསྒྲགས་ཡོང་དུས་འདི་འདྲ་མེད་འདུག་ཅེས་བོད་པ་དགའ་པོ་བྱེད་འདུག་བ། ད་དེ་འདྲ་ཡིན་དུས། གང་ལྟར་ང་ཚོ་གཞིས་ལུས་རྒྱ་ཆེ་མི་མང་ངོས་ནས་ཆ་བཞག་ནས་བོད་མི་རིགས་ཀྱི་མཚན་མཐོང་བཟང་པོ་ཅིག་ཡོང་ཡ་ཟིན་ཐུབ་པ་རེད། ང་ཚོ་བཙན་བྱོལ་ལ་ཡོང་བའི་བོད་པ་དེའི་དེ་གའི་བོད་མི་རིགས་གངས་ཅན་པ་ཟེར་ནས་ཆོས་དང་རིག་གཞུང་ཡ་རབས་སྤྱོད་པ་བཟང་པོ་ཡོད་བསྡད་པ་དེ་འདྲ་ཅིག་གི་ད་ག་ད་མི་རིགས་ཅིག་གི་ གང་ལྟར་རྣམ་པར་གོ་ད་ཉམས་པ་མེད་པ་བྱས་ནས་ང་ཚོ་ཟིན་ཐུབ་པ་རེད། དེ་ང་ཚོ་བྱས་རྗེས་ཆེན་པོ་རེད། འཛམ་བུ་གླིང་འགྱུར་བ་གང་ཡིན་ནས་འགྲོ་བསྡད་ཀྱི་རེད།